ལགས་སེ། ད་དེ་རིང་གནམ་འོག་གི་གསར་འགྱུར་ཚན་པའི་ཀུན་ཁྱབ་བརྙན་འཕྲིན་ལས་རིམ་ཨང་295པ་དེ་མཉམ་འབྲེལ་རྒྱལ་ཚོགས་ཀྱི་མདུན་ཐང་ནས་རྒྱ་ཆེ་མང་ཚོགས་ལ་ངོ་སྤྲོད་ཞུ་ཡ་བྱས། དེ་ཡང་དེ་རིང་གསུམ་བཅུའི་དུས་དྲན་གྱི་ཉིན་མོ་བྱས་བྱས། ང་རང་ཚོ་བོད་རང་བཙན་འཐབ་རྩོད་ཀྱི་ལས་འགུལ་ནང་ལོགས་ལ་ཡ་གསུམ་བཅུའི་དུས་དྲན་འདི་རྩ་ཆེན་པོ་དང་། ལས་འགུལ་དང་མ་སོང་ན་དང་པོ་དེ་ཆགས་ཀྱི་ཡོད་དུས་སྒང་ལ། ད་ལས་རིམ་འདི་འདྲ་པོ་ལས་འགུལ་འདི་འདྲ་པོ་ཅིག་གི་ཐོག་ནས། དེ་ནས་བོད་རང་བཙན་འཐབ་རྩོད་པའི་གི་གྲོགས་པོ་མང་པོ་ཅིག་ལ་ཡང་འདིའི་ཐོག་ནས་བཅར་འདྲི་ཞུ་ཡ་བྱུང་སོང་། ད་དེ་རིང་གི་ལས་རིམ་འདི་ཆ་མཚོན་པ་ཡིན་ན་སྤྱིར་བཏང་གསར་འགྱུར་ངོ་བོ་དང་། དཔྱད་བརྗོད་མཉམ་སྦྲགས་འདྲ་པོ་ཅིག་གི་ཐོག་ནས་ཞུ་གི་ཡོད་རེད། དེ་ཡིན་དུས་ལས་རིམ་འདི་གི་བརྗོད་གཞི་ལ་ཆ་མཚོན་པ་ཡིན་ན། གསུམ་བཅུ་དུས་དྲན་སྲུང་བརྩི་ཞུ་ཡ་དེ་བོད་རང་བཙན་འཐབ་རྩོད་ཀྱི་ལས་རིམ་གྱི་ནང་ལོགས་ལ་ཡ་ལས་རིམ་ཨང་དང་པོ་དེ་ཡིན་ཟེར་བྱས་བྱས། བརྗོད་གཞི་དེ་དང་འབྲེལ་བའི་ཐོག་ནས་རྣམ་པ་ཚོ་ལ་ཡང་ངོ་སྤྲོད་ཞུ་ཡ་བྱས། དེ་ཡང་ད་དེ་རིང་གསུམ་བཅུ་དུས་དྲན་གྱི་ཉིན་མོ་ཆགས་བསྡད་ཀྱི་ཡོད་པ་ཡིན་ཙང་། གསུམ་བཅུ་དུས་དྲན་སྲུང་བརྩི་ཞུ་ཡ་ཁོ་རང་བོད་རང་བཙན་འཐབ་རྩོད་ཀྱི་བརྒྱུད་རིམ་གྱི་ཁྲོད་ལ་ཡ། གཞི་རྒྱ་ཆེ་ཆུང་གི་ཆ་ནས་བལྟས་པ་ཡིན་ན་ཡང་རྒྱ་ཆེ་ཤོས། དུས་ཡུན་གྱི་ཆ་ནས་ཡིན་པ་ཡིན་ན་ཡང་དུས་ཡུན་རིང་ཤོས། རིན་ཐང་ཆེ་ལོས་དང་རྩ་བ་ཆེ་ལོས་ཀྱི་ཆ་ནས་ཆ་བཞག་པ་ཡིན་ན་རྩ་བ་ཆེ་ཤོས་ཨང་དང་པོ་དེ་ཡིན་ཟེར་བྱས་བྱས། དེ་དང་འབྲེལ་བའི་ཐོག་ནས་བོད་རང་བཙན་འཐབ་རྩོད་པའི་གི་མཁྱེན་ལྡན་པ་མང་པོ་ཅིག་ལ་ཡ་བཀའ་འདྲི་ཁག་ཁ་ཤས་ཅིག་ཕུལ་བ་དེ་གྱད་དེ་རྣམ་པ་ཚོ་ལ་ཡ་བང་རིམ་པས་བྱས་ནས་ངོ་སྤྲོད་ཞུ་ཡ་དང་། དུས་ཚོད་རིང་པོ་བཀག་མ་དགོས་པའི་ཐོག་ནས་ཁོང་རྣམ་པ་དེ་ཚོས་གསུང་གླེང་བསྐྱོན་བཞག་པ་དེ་གྱད་དེ་རིམ་པས་ངོ་སྤྲོད་ཞུ་ཡ་ཡིན། ལགས་སེ། གསུམ་བཅུའི་དུས་དྲན་འདི་བོད་རང་བཙན་གྱི་ཨ་ནི་ལས་འགུལ་དང་པོ་དེ་ཡིན་དང་ཡིན། གང་ལ་ཞུས་པ་ཡིན་ན། 1959འི་ལོ་ལ་རྒྱ་ནག་གིས་བོད་ལ་བཙན་བཟུང་བྱས་ནས་ལོ་ཁ་ཤས་ཅིག་གི་རྗེས་ལ་ཨ་ནི་བོད་ལ་ཡོད་པའི་གི་སྐབས་དེའི་གི་ཨ་ནི་བོད་མི་རྒྱ་ཆེའི་མི་མང་ཡོངས་རྫོགས་ཀྱིས་མ་སྐུལ་དང་བླངས་ཀྱི་ཐོག་ནས་དེའི་ཐོག་འདིའི་ཉིན་མོ་དེ་ཨ་ནི་བོད་ལ་དགྲ་བོ་རྒྱ་དམར་གྱིས་བཙན་འཛུལ་བྱས་པ་དེ་ཧ་གོ་བའི་གི་ཐོག་ནས་ཨ་ནི་འབོད་ཚིག་གསུམ་རང་གསུམ། འབོད་ཚིག་གསུམ་དེ་ག་རེ་རེད་ན། རྒྱལ་བ་རིན་པོ་ཆེ་སྐུ་ཚེ་ཁྲི་ལོ་བརྟན་པར་ཤོག་བོད་རང་བཙན་ཡིན། བོད་ཀྱི་བདག་པོ་རྒྱ་དམར་བོད་ནས་ཕར་རྒྱུགས་ལབ་ཡ་དེ་གསུམ་དེ་ཆགས་བསྡད་ཀྱི་ཡོད་རེད། དེ་གསུམ་དེ་ཡིན་པའི་རྒྱུ་མཚན་ལ་བརྟེན་བྱས་ནས་དེ་མིན་བྱས་ནས་ཨ་ནི་ང་ཚོ་བོད་མི་ཡོངས་རྫོགས་དེ་ཨ་ནི་རྒྱ་མི་ཁ་གཏད་ལ་ཡར་ལངས་བྱས་ནས་ཁྱེད་ཚོ་ངའི་ལུང་པ་ལ་སླེབས་ཤག་ད་ཕར་རྒྱུགས། ཨ་ནི་ང་རང་ཚོའི་བོད་པའི་ས་ཆ་བདག་པོ་དེ་ང་རང་ཡིན་ལབ་ཡ་ཐོག་མ་དེ་དེ་ནས་བྱུང་བ་ཡིན་པ་སོང་ཙང་དེ་བོད་རང་བཙན་གྱི་ལས་འགུལ་དང་པོ་ཡིན་པ་ཙམ་མ་ཟད་དེ་དེ་ནས་བྱས་ནས་བོད་རང་བཙན་ལ་འཐབ་རྩོད་བྱེད་ཡ་གི་ད་ལྟ་མི་ལོ་67ཕྱིན་པ་རེད། 1960ནས་བྱས་ནས་གསུམ་བཅུའི་དུས་དྲན་ཐེངས་དང་པོ་དེ་ཆགས་ཀྱི་ཡོད་རེད། དེ་ནས་བྱས་ནས་ད་ལྟ་བར་དུ་67བྱས་བྱས་ནས་འཐབ་རྩོད་རྒྱུན་འཁྱོངས་བྱ་ཡ་དང་ཨ་ནི་འཐབ་རྩོད་ཀྱི་བརྒྱུད་རིམ་ཆ་ཚང་ཅིག་ཨ་ནི་གསུམ་བཅུའི་དུས་དྲན་དེ་ག་རང་ལ་ཨ་ནི་གཞི་བཞག་བྱས་ནས་ཆགས་ཀྱི་ཡོད་རེད། གསུམ་བཅུའི་དུས་དྲན་དེ་ལོ་གཅིག་གི་ནང་ལོགས་ལ་ད་བོད་མི་ཡོངས་སུ་རྫོགས་པ་ལ་ཨ་ནི་དྲན་གསོ་གི་ཚུལ་དུ་ང་ཚོའི་ལུང་པ་འདི་ཨ་ནི་དགྲ་བོ་རྒྱ་དམར་གྱིས་འཕྲོག་ཡོད་རེད་ད། ཨ་ནི་འདི་ང་རང་ཚོ་ལག་ལེན་ཁུག་ཡོད་རེད་ལབ་ནི་སྐབས་དེའི་སྐབས་ལ་དང་བླངས་འདི་བྱུང་བ་རེད། དེ་ནི་ང་ཚོ་བོད་རང་བཙན་ནམ་ཐོབ་བར་དུ་ང་ཚོ་མུ་མཐུད་བྱས་ནས་འཐབ་རྩོད་རྒྱུན་འཁྱོངས་བྱེད་དགོས་ཀྱི་རེད་ད་ལབ་པའི་གི་ལོ་རེ་ལ་དྲན་གསོ་བྱེད་ཡག་གི་ཨ་ནི་དུས་ཚོད་ཅིག་ཆགས་བསྡད་ཀྱི་ཡོད་རེད། དེ་ཡིན་པ་སོང་ཙང་ཨ་ནི་བོད་རང་བཙན་གྱི་འཐབ་རྩོད་ཡིན་པ་མ་ཟད་པའི་ཨ་ནི་བོད་རང་བཙན་གྱི་འཐབ་རྩོད་གཞན་པ་ཚོའི་གི་ཨ་ནི་གཞི་འདྲ་བོ་དེ་འདི་ཆགས་བསྡད་ཀྱི་ཡོད་རེད། གསུམ་བཅུའི་དུས་དྲན་ཆགས་བསྡད་ཀྱི་ཡོད་རེད། ང་ཚོའི་གི་བོད་དོན་འཐབ་རྩོད། བོད་རང་བཙན་གྱི་འཐབ་རྩོད་དེ་ཨ་ནི་བོད་པ་ཚོའི་གི་ཆེད་དུ་རེད། བོད་པ་ཚོའི་གི་ཆེད་དུ་ཡིན་པ་སོང་ཙང་ཨ་ནི་བོད་མི་མི་རེ་ངོ་རེ་ནས་ཨ་ནི་གལ་ཆེན་པོ་ཆགས་བསྡད་ཀྱི་ཡོད་རེད་བསམ་གྱི་འདུག་ད་ད་རིང་སང་ལ་ང་ཚོའི་གི་ད་ལྟའི་གི་ཨ་ནི་མི་རབས་འདི་སྔས་མ་གི་མི་རབས་ཀྱི་རྗེས་འཇུག་རེད། སྔས་མ་གསུམ་བཅུའི་དུས་དྲན་འདི་སྔས་མ་གི་མི་རབས་འདིའི་སྐབས་ཀྱི་ཨ་ནི་མི་རབས་དེ་ཚོ་གི་འགོ་བཙུགས་བཞག་ཀྱོག་ཅིག་ཡིན་པ་སོང་ཙང་ད་ལྟའི་མི་རབས་དེ་གི་རྒྱུན་འཁྱོངས་བྱེད་བསྡད་ཀྱི་ཡོད་རེད། ད་མ་འོངས་པ་གི་རྒྱུན་འཁྱོངས་མུ་མཐུད་ནས་བྱེད་ཡག་གི་ཆེད་དུ་ཨ་ནི་ང་ཚོ་མི་རེ་ངོ་རེ་ལ་སོ་སོའི་རྒྱལ་ཁབ་སོ་སོ་ལ་གོ་དགོས་ཀྱི་ཡོད་པ་ཡིན་ན་ཨ་ནི་དཔེ་མི་སྲིད་པའི་གལ་ཆེན་པོ་ཆགས་ཀྱི་ཡོད་རེད། ཨ་ནི་ད་ག་ནང་བཞིན་གྱི་ང་ཚོའི་བོད་མིའི་སྒྲིག་འཛུགས་ལབ་ན་མི་འདུག་བོད་གཞུང་ལབ་ན་མི་འདུག་འདི་ཨ་ནི་རྡ་རམ་ས་ལ་ལ་ཕྱི་ལོགས་ལ་བཙུགས་དགོས་པའི་རྒྱུ་མཚན་འདི་ཡང་དམིགས་ཡུལ་དང་པོ་དེ་ཨ་ནི་སོ་སོའི་རྒྱལ་ཁབ་སོ་སོའི་ལག་པ་ལ་སླེབས་ཡག་གི་ཆེད་དུ་དམིགས་ཡུལ་འདི་བཟུང་བྱས་ནས་ཨ་ནི་རྒྱལ་བ་རིན་པོ་ཆེ་གིས་བཙུགས་བཞག་ཀྱོག་གི་གཞུང་ཅིག་ཡིན་པ་སོང་ཙང་ཨ་ནི་བོད་རང་བཙན་གྱི་འཐབ་རྩོད་ལ་གཞུང་འདི་གིས་ཨ་ནི་རྒྱབ་སྐྱོར་བྱས་པ་མ་ཟད་གཞུང་འདི་གི་འགོ་ཁྲིད་ཅིག་དགོས་ཡག་གི་ཨ་ནི་ལས་འགན་དེ་ཆགས་བསྡད་ཀྱི་ཡོད་རེད། ལགས་འོང་། ད་ལྟ་གསུམ་བཅུ་དུས་དྲན་དེ་ད་ལྟ་དེ་བོད་རང་བཙན་འཐབ་རྩོད་ཀྱི་ནང་ལ་གལ་ཆེ་ཤོས་དེ་ཡིན་པའི་རྒྱུ་མཚན་ང་ཡིན་ན་དེ་ངོས་འཛིན་བྱེད་ཀྱི་ཡོད། རྒྱུ་མཚན་གང་ཡིན་ཟེར་ན། 1959ལོ་ལ་ཡ་ང་ཚོ་བོད་རང་བཙན་རྒྱལ་ཁབ་དེ་ཤོར་ནས་དགྲ་བོ་རྒྱ་ནག་འོག་ལ་ཤོར་ནས་མི་དཔེ་སྟོང་ཕྲག་ཁྲི་ཕྲག་གི་ཚེ་སྲོག་ཤོར་བའི་ཉི་མ་ཆགས་བསྡད་ཡོད་རེད། དེ་ཙམ་མ་ཚད་པའི་གི་གཞུང་དགའ་ལྡན་ཕོ་བྲང་གི་ད་སྤྱི་ནོར་གོང་ས་སྐྱབས་མགོན་ཆེན་པོ་དབུས་པའི་གི་ཨ་ནི་བཙན་བྱོལ་ནང་ལ་ཡ་ད་ངས་མི་འཕྲོག་ཟེར་ཏེ་བླ་ཆེན་མི་ཆེན་ཡོངས་རྫོགས་བཙན་བྱོལ་ལ་ཡོང་། བཙན་བྱོལ་ཡུལ་གྱར་ལ་ཆགས་དགོས་གནས་སྟངས་དེ་1959དུ་འགོ་བཙུགས་པ་རེད་བ། དེ་ཡིན་དུས་ཙམ་པ་ང་ཚོ་རྒྱལ་ཁབ་ཀྱི་དབུ་ཁྲིད་རྣམ་པ་ཚོ་ཡོངས་སུ་རྫོགས་པ་ད་བཙན་བྱོལ་ལ་ཡུལ་གྱར་ལ་ཡོང་དགོས་ཡ་དང་། ད་ག་ནང་བཞིན་གྱི་བོད་གཞིས་བྱེས་ཁ་བྲལ་འགྲོ་ཡ་དང་། ཉི་མ་དེ་ནས་བཟུང་སྟེ་བོད་ནང་ལོགས་ཡོད་པའི་བོད་མི་ད་བོད་པ་99%དང་ཚ་དགོས་ཟེར་ན་འགྲིག་གོ་རེད། དེ་འདྲའི་ཅིག་དཔེ་གཉའ་གནོན་ཁྲོད་ཚེ་ཉི་མ་དེ་ནས་བཟུང་སྟེ་ལས་མི་དམྱལ་བ་མི་ཡུལ་ལྟ་བུ་མྱངས་པའི་ཉི་མ་དང་འགོ་བཙུགས་གོ་རེད། འོ་དེ་ཡིན་དུས་ཙམ་པ་རྒྱུ་མཚན་དེ་ལ་བརྟེན་ནས་བོད་རང་བཙན་གྱི་འཐབ་རྩོད་ཟེར་ན་མེད་དུས་བོད་རང་བཙན་གྱི་ལས་འགུལ་ཟེར་ན་མེད་འདི་གསུམ་བཅུ་དུས་དྲན་དེ་གལ་ཆེ་ཤོས་ཡིན་པའི་རྒྱུ་མཚན་འོ་དེ་རེད་ཟེར་ཞུ་ཡ་ཡིན། བོད་རང་བཙན་གྱི་འཐབ་རྩོད་འདི་མཚམས་བཞག་པ་ཡིན་ན་གྱོང་གུད་ཆེ་ཤོས་དེ་བོད་ནང་ལ་ཡོད་པའི་གཞིས་ལུས་རྒྱ་ཆེ་མི་མང་ལ་ཐེངས་དང་པོ་དེ་རག་གོ། རྒྱུ་མཚན་གང་ཡིན་ཟེར་བ་ཡིན་ན། ཉི་མ་དེ་ནས་བཟུང་སྟེ་བོད་མི་རིགས་ཟེར་ཡ་དེ་གི་འགོ་ཁྲིད་མཁན་དེ་བོད་ཟེར་ཡ་དེ་རྒྱ་དང་ཁ་བྲལ་ཡིན་པའི་གི་ཡོད་ར། ད་སོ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 ་རྒྱལ་ཁབ་ཡིན་པའི་གི་ད་ཉི་མ་དེ་ནས་བཟུང་སྟེ་བརླག་འགྲོ་གོ་རེད། རྒྱུ་མཚན་དེ་ལ་བརྟེན་ནས་གཞིས་ལུས་རྒྱ་ཆེ་མི་མང་ལ་ཡ་གྱོང་གུད་ཆེ་ཤོས་དེ་རེད། གྱོང་གུད་གཉིས་པ་དེ་སུ་རེད་ཟེར་ན། བོད་དང་ཁྱིམ་མཚེས་རྒྱལ་ཁབ་ལ་ཡོད་མཁན་གྱི་ད་རྒྱ་གར་རེད། བོད་པ་རེད། བལ་ཡུལ་རེད། ད་ག་ནང་བཞིན་གྱི་ལུང་པ་མང་པོ་ཅིག་ལ་ཡ་གྱོང་གུད་ཆེན་པོ་རག་གོ་རེད། རྒྱུ་མཚན་གང་ཡིན་ཟེར་ན། ད་ལྟ་ཨེ་ཤི་ཡ་གི་ནང་ལོགས་ལ་ཡ་འཐུང་ཆུ་ཡོད་ར། ཆུ་དང་འཐུང་ཆུ་མང་ཤོས་དེ་བོད་ལ་ཡོང་གོ་རེད། དེ་ཡིན་དུས་རྒྱུ་མཚན་ལ་བརྟེན་ནས་རྒྱ་ནག་གུང་ཁྲན་གྱིས་ད་ལྟ་བར་དུ་ཆུ་མཛོད་རྒྱག་ཡ་ལ་སོགས་པ་ཆུ་མང་པོ་ཞེ་པོ་ཅིག་བཀག་འགྲོ་གོ་རེད། རྒྱུ་མཚན་དེ་བརྟེན་ནས། མ་འོངས་པ་ལ་བོད་རང་བཙན་འཐབ་རྩོད་མེད་པའི་ཉི་མ། བོད་དེ་རྒྱ་མི་རང་ཆགས་པའི་ཉི་མ་དེ་ནས་བཟུང་སྟེ་ཆུ་གི་བདག་དབང་ཡོངས་སུ་རྫོགས་པ་རྒྱ་ནག་གུང་ཁྲན་ལག་པར་ཆགས་འགྲོ་དགོས། ང་ཚོ་བཙན་བྱོལ་བ་ལ་ད་བཙན་བྱོལ་ནང་ལ་ཡོད་མཁན་ཡུལ་གྱར་བ་མི་ཁ་ཤས་ཀྱིས་འབུམ་གཅིག་ཙམ་ཅིག་ཡོད་རེད། དེ་གས་དེ་གས་ལྟོ་གོས་སྐྱིད་པོ་སོང་ན་བཏང་ནས་བསྡད་པ་ཡིན་ན། ང་ཚོ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་བོད་ནང་ལ་བོད་མི་གི་མགྲིན་ཚབ་པ་ཡིན་ཟེར་ཡ་ཞིག་འདུག་བ། བཀའ་རིམ་དང་རིམ་པ་ག་དུས་ཡིན་ན་གནང་དགོས་རེད། བོད་ནང་གི་བོད་མི་གི་མགྲིན་ཚབ་པ་ཡིན་ད་ཟེར། ཁང་པ་མོ་ཊ་ཅིག་ཉོས་ནས་ད་ཅི་འགྲིག་སོང་བསམ་ནས་བསྡད་མ་བསྡད་ཨ་ཟེར། ཁྱོད་རང་ཚོ་གང་ག་དེ་བོད་མི་རིགས་འགན་འཁྱེར་དགོས་རེད་ཟེར་གོ། བོད་མི་རིགས་འགན་ག་རེ་རེད། ད་ང་ཚོ་བཙན་བྱོལ་ནང་ལ་བཤད་མཁན་མང་པོ་ཞིག་རྣམ་པ་ཚོ་གི་བདེན་པ་གཉིས་བརྗེད་བྱེད་ཅིག་ལབ་གི་འདུག་བདེན་པ་བརྗེད་བྱེད་ཅིག་བདེན་པ་བརྗེད་བྱེད་ཟེར་ག་རེ་རེད། བོད་རང་བཙན་1959དགྲ་བོ་རྒྱ་ལམ་ལ་ཤོར་བ་དེ་བདེན་པ་རེད། དེ་ང་ཚོ་ཚིག་ལེན་དགོས་རེད། བདེན་པ་རེད་མ། དེ་མ་ཡིན་པའི་གི་ང་ཚོ་ལ་བདེན་པ་གང་ཡང་ཡོད་མ་རེད། དེ་རྒྱུ་མཚན་དེ་ལ་བརྟེན་ནས་ང་ཚོ་ས་ཁོངས། ང་ཚོ་རང་དབང་། ང་ཚོ་ལུང་པ། ང་ཚོ་བདག་དབང་བྱས་རེད། ང་ཚོ་དབང་ཆ་གཙང་མ་ཡོད་རེད། དེ་བདེན་པ་བརྗེད་བྱེད་ཅིག་ཟེར། ང་ཚོ་གི་བདེན་པ་དེ་འོ་དེ་རེད་ཟེར་ཞུ་ཡ་ཡིན། ཨོ་ད་ང་ཚོ་དེ་བོད་རང་བཙན་གྱི་འཐབ་རྩོད་དེ་ད་རེས་གསུམ་བཅུ་དུས་དྲན་ཟེར་བསྡད་རྒྱུ་དེ་ད་སོང་ང་ཚོ་འཐབ་རྩོད་ངོ་བོའི་སྒོ་ནས་བཤད་ག་ལ་ཅིག་དེ་བོད་རང་བཙན་འཐབ་རྩོད་དེ་གཙོ་ཆེ་ཤོས་ཡིན་ཟེར། ད་རེས་གསུམ་བཅུ་དུས་དྲན་ལ། གསུམ་བཅུ་དུས་དྲན་དེ་ད་ང་ཚོ་དེ་ཕྱི་ལོ་1959ལོ་ཟླ་བ་3པའི་ཚེས་པ་12ལ་བོད་ཀྱི་བདག་དབང་ལ་རྒྱ་མི་གིས་སྟངས་འཛིན་བྱས། དེ་ནས་བཅོས་བསྒྱུར་བྱས། དྲག་པོའི་གི་དབང་བསྒྱུར་བྱས་པའི་ང་ཚོ་ལ་འདོད་པ་མེད་ཟེར། དེར་མི་མང་གིས་དེ་ནས་རང་སོ་སོ་གི་དང་བླངས་བྱས་ནས་སྒེར་ལངས་བྱེད་དགོས་ཟེར། དེ་ང་ཚོ་འཐབ་རྩོད་ཡིན་ལ་ཟེར། དེ་གསུམ་བཅུ་དུས་དྲན་ནི་འགོ་བཙུགས་རྒྱུ་གཅིག་པོ་མ་ཡིན་པ། འཐབ་རྩོད་ཀྱི་མ་རྩ་དེ་ག་རེ་ཟེར་ན་ང་ཚོ་རྒྱལ་ཁབ་སླར་གསོ་བྱེད་རྒྱུ་དེ་རེད་བ། འོ་དེ་རྩ་བ་འཛིན་དགོས་ཟེར་གྱི་རྒྱུ་མཚན་དེ་ང་ཚོ་འགོ་བཙུགས་ས་དེ་ནས་བཙུགས་པ་རེད། དེ་ནས་དྲག་པོའི་དབང་བསྒྱུར་བྱེད་རྒྱུ། འོ་དེ་ལ་དེ་ནས་ངོས་ལེན་ཁྱོན་ནས་མེད་ཟེར། འོ་དེ་བོད་རང་དབང་སླར་གསོ་ཟེར་ན་མི་འདུག་རྒྱལ་ཁབ་སླར་གསོ་ཟེར་ན་མི་འདུག་བོད་རང་བཙན་ཟེར་ན་མི་འདུག་དེ་དག་གཞུང་དང་སྒེར་ཚོགས་པ་དང་སྒྲིག་འཛུགས་གང་ཡིན་ན་དེ་ནས་མི་དང་རྒྱུ་ཟོག་གསུམ་གང་ཅི་ཐད་ནས་དེ་ནས་ང་ཚོ་དེ་ནས་སུས་གཙོ་བོ་བྱས་དེ་ལས་འཐབ་རྩོད་དེ་དེ་ནས་མུ་མཐུད་ནས་རྒྱབ་སྐྱོར་བྱེད་དགོས་རྒྱུ་དང་། ང་ཚོ་བོད་པ་ཞིག་ཡིན་ནས་བཟུང་སྟེ་དེ་འགན་ཚང་བ་དེ་མ་སྐུལ་དང་བླངས་སྒོ་ནས་ང་ཚོ་དེ་ནས་བོད་པ་ཞིག་ཡིན་ཕྱིན་ཆད་ནས་དེ་འགན་དེ་འཁུར་དགོས་རེད། དེ་རང་གི་དུས་ཚོད་གཏོང་བཏང་ན་འདྲ། དེ་རྒྱུ་གཏོང་བཏང་ན་འདྲ། རོགས་པ་བྱས་བཏང་ན་འདྲ། འཐབ་རྩོད་བྱས་བཏང་ན་འདྲ། གང་ལྟར་ཡང་མི་གི་ཟོག་གསུམ་གྱི་འགྲོ་སོང་བཏང་ན་དེ་ནས་རྒྱབ་སྐྱོར་བྱེད་དགོས་རྒྱུ་གི་དེ་ནས་གལ་ཆེ་དོན་ཆེ་ཞིག་ཡིན་གྱི་རེད་ཟེར། འོ་དེ་རེད། ང་ཚོ་བོད་རང་བཙན་རྒྱ་མི་གིས་བཙན་འཕྲོག་བྱས་ཏེ་1951གི་སྤྱི་ཟླ་5པའི་ཏ་རིག་23ལ་ཆིངས་ཡིག་དོན་ཚན་17བཞག་པའི་ཉིན་མོ་ནི། རྒྱ་མི་གི་གཞུང་འབྲེལ་ཐོག་ནས་བོད་དེ་རྒྱ་མིའི་ཁྱབ་ཁོངས་ལ་ཡིན་ཟེར་ནས་ད་འདི་བཟོ་བ་རེད། དེ་ནས་བཟུང་སྟེ་ལོ་10གི་ནང་ལ་བོད་ནང་ལ་གཞིས་ལུས་བོད་མི་གིས་1959གི་3པའི་ཚེས་པ་10ལ་ཡང་མི་མང་སྒེར་ལངས་ཀྱི་བྱས་པའི་ཉིན་མོ་ལ་འབོད་སྒྲ་གསུམ་འབོད་ཡོད་རེད། ག་རེ་འབོད་ཡོད་རེད་ཟེར་ན། སྐྱབས་མགོན་རིན་པོ་ཆེ་སྐུ་ཚེ་ཁྲི་ལོ་བརྟན་པར་ཤོག་རྒྱ་རྒྱ་ཡུལ་ལ་སྐྱིད། བོད་བོད་ལ་སྐྱིད། བོད་རང་བཙན་གཙང་མ་ཡིན་ཟེར་གྱི་འབོད་སྒྲ་འདིའི་ཉིན་མོ་ལ་མི་ཁྲི་ཚོ་མང་པོ་འཛོམས་ནས་ཕོ་བྲང་པོ་ཏ་ལ་གི་མདུན་ལ་ཡང་སྐད་འབོད་ཆེན་པོ་བྱས་པ་རེད། འདི་ཉི་མ་གཅིག་གི་རྒྱབ་ལ་ཡང་བོད་མི་མང་པོ་ཅིག་དམར་གསོད་བཏང་བ་རེད། འདི་བྱེད་དུས་གསུམ་བཅུའི་དུས་དྲན་འདི་གིས་ང་ཚོ་མྱ་ངན་གུས་འདུད་བྱེད་ཀྱི་ཡོད་ལ་ལ་ཡང་རང་བཙན་གྱི་འབོད་སྒྲ་དེ་ཐེངས་དང་པོ་ཆགས་ཀྱི་ཡོད་རེད། འདི་བྱེད་དུས་ངས་དེ་རིང་རང་བཙན་གྱི་འབོད་སྒྲ་ཐེངས་དང་པོ་ཡིན་པ་དང་། དེ་རིང་འདིར་ཚེས་གྲངས་མང་པོ་འཁེལ་ཡོད་པ་འདི་རང་བཙན་གྱི་ལས་འགུལ་ཤུགས་ཆེ་ཤོས་ཅིག་ཡིན་པ་འདི་དེ་ནས་ངོས་འཛིན་བྱེད་ཐུབ་ཀྱི་རེད་ཟེར་ཞུ་ཡ་ཡིན། དངོས་གནས་བྱས་ན་འཛམ་བུ་གླིང་གི་འཐབ་རྩོད་ཅིག་གི་འགྲོ་སྟངས་བྱས་ན་གཞུང་གཅིག་གི་ལྟ་གྲུབ་སྒོ་ནས་འགྲོ་དགོས་ཡ་ཅིག་རེད། ཡིན་ན་ད་ང་ཚོ་གཞུང་གི་ལངས་ཕྱོགས་འདི་སྐབས་སུ་བབས་པ་ལ་ཡང་དབུ་མའི་ལམ་གྱི་ཐོག་ནས་ཕྱག་ལས་གནང་གི་ཡོད་རེད། འདི་ཐབས་ལམ་ཅིག་རེད་དེ། འཐབ་རྩོད་རང་མ་རེད། ཐབས་ལམ་ཅིག་རེད། ཡིན་ན་ཡང་ང་ཚོ་མི་མང་ལ་དགོས་ཡ་དེ་ག་རེ་ཟེར། མ་འོངས་བོད་དེ་གནས་དགོས་ཀྱི་འདུག་ན། མ་འོངས་བོད་དེ་རྒྱུན་སྐྱོང་བྱེད་དགོས་ཀྱི་འདུག་ན། མ་འོངས་བོད་དེ་ཡང་འཛམ་བུ་གླིང་འདི་ལ་ཡང་བོད་པ་ཟེར་ནས་བསྡད་དགོས་ཀྱི་ཡོད་ན། དེ་བོད་ཀྱི་རིག་གཞུང་དང་བོད་ཀྱི་སྐད་ཡིག་བོད་ཀྱི་ཆོས་ད་ཆ་ཚང་དབང་གཅིག་གི་འཛམ་བུ་གླིང་ལ་ང་ཚོ་བོད་ཀྱི་ཡིན་ཟེར་ཡ་ཅིག་བཟོ་དགོས་ཀྱི་ཡོད་ན། དེར་བོད་རང་བཙན་དེ་མ་རྩོད་ན་དེ་ང་ཚོ་ལ་ཐབས་ལམ་གཞན་པ་ག་གེ་ཡོད་མ་རེད། ང་ཚོ་རྒྱ་མི་མཉམ་དུ་བསྟུན་མཁས་བྱས་ནས་ཕར་རྒྱ་མི་མཉམ་དུ་ཕར་བསྡད་ཀྱི་ཡིན་ལབ་ན། གནས་ཚུལ་དང་པོ་དེ་ག་རེ་ཆགས་ན་རྒྱ་གི་རིག་གཞུང་ཆགས་ཀྱི་རེད། སྐད་ཡིག་དང་པོ་དེ་རྒྱ་གི་སྐད་ཡིག་ཆགས་ཀྱི་རེད། ང་ཚོ་བོད་པ་དེ་གཉིས་པ་གསུམ་པ་ལ་ཆགས་ཀྱི་རེད། དེ་རྒྱ་ནང་ལ་མི་འབོར་དཔེ་མང་པོ་ཡོད་རེད། དེ་བྱས་ཏེ་ང་ཚོ་བོད་ཀྱི་བདག་པོ་དེ་བོད་མི་ཡིན་དུས། བོད་ཀྱི་རིག་གཞུང་དེ་བོད་མི་ཡིན་དུས། དེ་སྔའི་མེས་པོ་རྣམ་གསུམ་གྱིས་དཀའ་ལས་བརྒྱབ་བཞག་པའི་སྐད་ཡིག་མེས་པོ་རྣམ་གསུམ་གྱིས་དཀའ་ལས་བརྒྱབ་བཞག་པའི་རིག་གཞུང་། མེས་པོ་རྣམ་གསུམ་གྱིས་དཀའ་ལས་བརྒྱབ་པའི་ས་དེ་བདག་པོ་རྒྱག་དགོས་དེ་ང་ཚོ་བོད་མི་རྩམ་པ་ཟ་མཁན་ཚང་མ་གི་ལས་འགན་ཡིན་པ་སོང་ཙང་། དེ་བོད་རང་བཙན་མ་དེ་ང་ཚོ་ལ་ཐབས་ལམ་གཞན་པ་ག་རེ་གང་ཡོད་མ་རེད་ཟེར་ཏེ་ངས་ཚིག་ཐག་མཐོན་པོའི་སྒོ་ནས་དེ་ངས་བཤད་ཐུབ་ཀྱི་རེད་ཟེར་ཞུ་ཡ་ཡིན། ད་གསུམ་བཅུའི་སྒེར་ལངས་དེ་བོད་རང་བཙན་གྱི་ལས་འགུལ་དང་པོ་གཉིས་པ་གི་གོ་རིམ་ཟེར་འགྲིག་ཡ་ཡོད་མེད་མི་ཤེས་རེད་བ། ཡིན་ན་གང་ལྟར་གསུམ་བཅུའི་སྒེར་ལངས་ལབ་ཡ་དེ་ད་བོད་ཀྱི་རྒྱལ་ས་ལྷ་ས་ལ་ད་བོད་མདོ་དབུས་ཁམས་གསུམ་གཅིག་སྒྲིལ་དང་གཅིག་གྱུར་གྱི་ཐོག་ནས་སོ་སོའི་རྒྱལ་ཁབ་ཀྱི་བདག་དབང་ལ་ངོས་འཛིན་དང་། དེ་ནས་བོད་རང་བཙན་སླར་གསོ་གི་དམ་བཅའ། དེ་ནས་སོ་སོའི་དབུ་ཁྲིད་ལ་ད་བརྩི་བཀུར། དེ་ནས་དགྲ་བོ་ལ་ཤ་འཁོན་གྱི་ད་གཅིག་གྱུར་གྱི་འབོད་སྒྲ་ཐེངས་མ་དང་པོ་འདྲ་བོ་དེ་ད་ཉིན་མོ་གཅིག་ཆགས་བསྡད་ཡོད་རེད། ཉི་མ་འདི་གལ་ཆེན་པོ་ཆགས་དགོས་ཀྱི་རྒྱུ་མཚན་ནི་ག་རེ་བྱས་ནས་རེད་ལབ་ན། དགྲ་བོ་རྒྱ་ནག་གིས་བོད་ཀྱི་རྒྱལ་ཁབ་ལ་བཙན་འཛུལ་བྱས་ཚར་བའི་གི་རྗེས་ལ་ད་མདོ་དབུས་ཁམས་གསུམ་གཅིག་གྱུར་དང་གཅིག་སྒྲིལ་གྱི་ཐོག་ནས་ད་ཡར་ལངས་བྱེད་ཀྱི་ནས་རྒྱལ་ཁབ་སླར་གསོ་བྱེད་ཀྱི་ཡིན་ལབ་ཀྱི་ད་དམ་བཅའ་ཡོངས་བསྒྲགས་བྱས་པའི་གི་ད་ཉི་མ་དང་པོ་དེ་ཆགས་བསྡད་ཀྱི་ཡོད་རེད། རེད། ད་ང་ཚོ་བོད་པ་ཅིག་རེད་ར། བོད་མི་རིགས་ལབ་ཀྱི་ཡོད་ན་འདྲ། བོད་པ་ལབ་ཀྱི་ཡོད་ན་འདྲ། ང་རང་ཚོ་ལ་རྒྱལ་ཁབ་ཅིག་ཡོད་རེད། ད་ང་ཚོའི་རྒྱལ་ཁབ་ཅིག་བོད་རེད། ད་དེ་དགྲ་བོ་རྒྱ་ནག་གིས་བཙན་འཛུལ་བྱས་ཏེ་རྒྱལ་ཁབ་ལ་བཙན་འཛུལ་བྱས་པ་གཅིག་པུ་མ་རེད། མི་ལོ་70་ལྷག་གི་རིང་ལ་རྒྱ་ནག་གིས་བོད་ཀྱི་རྒྱལ་ས་ལ་བཙན་འཛུལ་བྱས་པ་དང་མཉམ་དུ། བོད་མི་རིགས་ཀྱི་ཆེ་མཐོང་དང་རིག་གཞུང་དང་། ད་བོད་མིའི་ཚེ་སྲོག་དང་ཚང་མ་ལ་བརྩི་མེད་རྡོག་རོལ་བྱེད་ཀྱི་ནི་གཉའ་གནོན་བྱེད་རིགས་ཀྱི་ད་ལོ་ན་གཅིག་གི་ནང་ལོགས་ལ་ང་ཚོ་བསྡད་ཡོད་རེད། དེ་བྱེད་དུས་ཙམ་པ་ལ་ང་ཚོ་བོད་པ་མི་རེ་རེ་དང་མི་རིགས་ལ་ལ་རྒྱ་གཅིག་དང་ད་གཅིག་ག་རེ་ལབ་དགོས་རེད། སོ་སོ་གི་རང་བཀུར་གྱི་བསམ་བློ་གཅིག་ཡོད་དགོས་ཀྱི་ཡོད་ན། ད་ང་ཚོ་གི་རྒྱལ་ཁབ་སླར་གསོ་བྱེད་ཀྱི་ནི་དགྲ་དང་གཉེན་མ་ནོར་བའི་ཐོག་ནས་དགྲ་བོ་རྒྱ་ནག་ལ་འཐབ་རྩོད་བྱེད་དགོས་པ་དེ་ང་ཚོ་གི་ལ་རྒྱ་དང་ཕོ་གཤིས་དང་ད་རིན་ཐང་གི་ཆགས་བསྡད་ཡོད་རེད། དེ་འདྲ་ཡིན་པའི་ཆ་ནས་ད་ད་ལྟའི་ཆ་ལ་ང་ཚོ་འཐབ་རྩོད་དེ་བྱེད་ཀྱི་ནི་ལམ་ཁ་དང་མ་སོང་ནས་ཕྱེད་ཀ་ལྷག་ཙམ་ང་ཚོ་གོམ་པ་བརྒྱབ་ཚར་བ་རེད། འདིའི་ཆེད་དུ་བོད་པ་ས་ཡ་ལ་བརྒལ་བའི་གི་རྩ་ཆེའི་ཚེ་སྲོག་དང་ཁྱིམ་ཚང་བློས་གཏོང་བྱེད་ཀྱི་ནི་ད་འཐབ་རྩོད་བྱས་ཡོད་རེད། དེ་ང་ཚོས་བློས་བཏང་འདྲ་བོ་ཅིག་བྱེད་ཀྱི་ནི་རང་བཙན་འཐབ་རྩོད་དེ་བཞག་ནས། ད་ཅིག་མགོ་འདྲ་བོ་ཅིག་སྒུར་བཞག་པ་ཡིན་ན་དེ་ང་ཚོ་མི་རེ་རེ་གི་རིན་ཐང་དེ་བློས་གཏོང་བ་དང་། ད་གང་ལྟར་ཅིག་ང་ཚོ་གི་སྤོབས་པ་དང་ད་མདུན་ལམ་ཚང་མ་བློས་གཏོང་བ་གི་གནས་སྟངས་ཆགས་ཀྱི་ཡོད་རེད། དེ་བྱེད་དུས་དེ་ང་ཚོ་གི་རྒྱུན་འཁྱོངས་ནས་འཐབ་རྩོད་བྱེད་དགོས་པ་དང་། ད་དེའི་ཆེད་དུ་བློས་གཏོང་བྱེད་དགོས་པ་དེ་ང་རང་ཚོ་མི་རེ་རེ་དང་མི་རིགས་ཀྱི་ལ་རྒྱ་དང་ད་མདུན་ལམ་རྩོད་ལེན་བྱེད་པ་ཆགས་ཀྱི་ཡོད་དུས། དེ་རིན་ཐང་འདྲ་བོ་དེ་སོ་སོ་གི་མི་སྒེར་རེ་རེ་གི་རིན་ཐང་དང་འབྲེལ་བ་ཡོད་བསྡད་པ་གི་གནས་སྟངས་ཅིག་ཡིན་དུས། ད་དེ་རིན་ཐང་དེ་ཆུ་ལ་གཡུག་མི་གཡུག་ལབ་ཡ་དེ་ང་ཚོ་གི་རང་བཙན་སླར་གསོ་བྱེད་མ་བྱེད་ཀྱི་གནས་སྟངས་དེ་དང་འབྲེལ་བ་ཡོད་བསྡད་པ་དེ་དངོས་གནས་སུ་ལོ་རྒྱུས་ཆགས། Out, out, China, out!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  Free Tibet, China out! Free Tibet, China out! China out of Tibet now! China out of Tibet now! Shame on liar! Shame on liar! China is a liar! China is a liar! China is guilty! China is guilty! Guilty of genocide! Stop the Tibet! Language rights in Tibet! ད་དེ་རིང་འདྲ་བོ་ཡིན་པ་ཡིན་ན་ཨ་རི་ནིའུ་ཡོག་ལ་ཡ། ལོ་སྔོན་མ་དང་མ་འདྲ་བའི་གི་གནམ་གཤིས་ཧ་ཅང་གི་ཡག་པོ་འདུག་སྟེ། ཡིན་པ་ཡིན་ན་ཡང་མི་མང་མཉམ་ཞུགས་གནང་ཡ་དེ་སྔོན་མ་ལས་ཀྱང་ག་ལ་གང་འཚམ་ཅིག་ཉུང་རུ་ཕྱིན་ཤག་དེ་ཡིན་དུས་སྒང་ལ་ཕེབས་མཁན་རྣམ་པ་ལ་གང་ཞུ་ཡ་མེད་དེ། ད་འདི་དང་འབྲེལ་བའི་ཐོག་ནས་སྐད་ཆ་ཁ་ཤས་ཤིག་ཞུས་པ་ཡིན་ན། ང་རང་ཚོ་བོད་རང་བཙན་འཐབ་རྩོད་ཀྱི་ལས་འགུལ་ནང་ལོགས་ལ་ཡ། གསུམ་བཅུ་དུས་དྲན་འདི་རྩ་ཆེན་པོ་དང་། ལས་འགུལ་དང་མ་སོང་ན་དང་པོ་དེ་ཆགས་ཀྱི་ཡོད་དུས་སྒང་ལ། ད་ལས་རིམ་འདི་འདྲ་པོ་ལས་འགུལ་འདི་འདྲ་པོ་ཅིག་གི་ཐོག་ནས་ལས་འགུལ་དེ་མར་ཉམས་ཆག་འགྲོ་གི་ཡོད་པ་ཡིན་ན། མི་ཉུང་རུ་འགྲོ་གི་ཡོད་པ་ཡིན་ན། མཉམ་ཞུགས་གནང་ཡ་དེ་ཉུང་རུ་འགྲོ་གི་ཡོད་པ་ཡིན་ན། ད་དེའི་གི་རྒྱུ་དང་རྐྱེན་དེ་ག་པར་ཐུག་བསྡད་ཡོད་རེད། དེ་རྣམ་པ་ཚོ་གིས་དྲན་གསོ་གནང་དགོས་ཡ་གནས་སྟངས་ཅིག་ཆགས་ཀྱི་ཡོད་རེད། གཞི་རྩའི་ཆ་ནས་གསུམ་བཅུ་དུས་དྲན་གྱི་ལས་འགུལ་ལྟ་བུ་ཡིན་པ་ཡིན་ན། མི་མང་རང་བཞིན་གྱི་ལས་འགུལ་ཆགས་ཀྱི་ཡོད་རེད་མ་གཏོགས། ད་ལྟའི་ཆ་ལ་ཡ་རྡ་རམ་ས་ལ་ཡ་དབང་འཛིན་གནང་མཁན་གྱི་མི་རེ་ཟུང་ཅིག་གིས་ཅིག་བྱེད་ཀྱི་ཡོད་མདོག་མདོག་དང་། ཅིག་བྱས་པ་རེད་བསམ་བསམ་ཅིག་གིས་སྣེ་ཁྲིད་པ་རེད་བསམ་བསམ་ལ་སོགས་པ་དེ་འདྲའི་གི་བསམ་བློ་བཏང་ཡ་ཁོ་རང་ནོར་བ་རེད། རྩ་བ་ཉིད་ནས་ཆགས་ཀྱི་ཡོད་མ་རེད། དེ་ཡིན་དུས་སྒང་ལ་ཡ། མི་མང་རང་བཞིན་གྱི་ཐོག་ནས་དཔེར་ན་བོད་ཀྱི་གཞོན་ནུ་ལྷན་ཚོགས་ལ་སོགས་པ། བུད་མེད་ལྷན་ཚོགས་ལ་སོགས་པ། མི་མང་རང་ངོས་ནས་སྤེལ་བཞག་གི་ལས་འགུལ་ཤ་སྟག་ཅིག་ཆགས་བསྡད་ཡོད་རེད། དེ་ཡིན་དུས་སྒང་ལ་ཡ། ཡང་སྐབས་རེ་སྐབས་རེ་ཁ་ཤས་ཅིག་གིས། ཅིག་དབང་འཛིན་པ་ཁ་ཤས་ཅིག་གི་ནུས་པ་ཡིན་པ་འདྲ་པོ་དང་། དེ་ཚོ་གི་འཇོན་ཐང་ཡིན་པ་འདྲ་པོ་དེ་འདྲའི་བསམ་བློ་བཏང་གི་ཡོད་མ་རེད། བཏང་གི་ཡོད་པ་ཡིན་ན་ནོར་བ་རེད་ཟེར་ནས་ཞུ་ཡ་བྱས། ད་དེ་ནས་འདི་འདྲའི་གི་ལས་འགུལ་རྩ་ཆེན་པོ་འདི་ལ་ཡ་མི་ཉུང་རུ་འགྲོ་ཡ་དང་གནས་ཚུལ་དེ་ཚོ་ད་ག་པར་ཐུག་བསྡད་ཡོད་རེད། རེད་བ། ད་ང་རང་ཚོ་གི་སྤྱིར་བཏང་བོད་རྒྱལ་ཁབ་དེ་ཤོར་བྱས་ནས། དེ་ཉམས་གསོ་བྱེད་ཡ་གི་ཆེད་དུ་ལ། དེ་སླར་གསོ་བྱེད་ཡ་གི་ཆེད་དུ་ལ་ད་ལྟའི་བར་དུ་གསུམ་བཅུ་དུས་དྲན་སྲུང་བརྩི་ཞུས་ནས་ཡོང་བ་རེད། དམིགས་ཡུལ་དེ་རེད། བོད་མི་མང་ལ་རེ་བ་ཅིག་ཡོད་པ་འདི་བོད་ཀྱི་ལོ་རྒྱུས་ཀྱི་ཐོག་གི་བོད་ཀྱི་བདག་དབང་དེ་བསྐྱར་གསོ་ཞུ་ཡ་དེ་རེད། རང་ཡུལ་དེ་རང་ཉིད་ལ་དབང་བ། རང་གི་ལུང་པ་རང་ཉིད་ལ་དབང་བ། རང་གི་རིག་གཞུང་དེ་རང་གིས་གཅེས་སྲུང་བྱེད་ཡ་ལ་སོགས་པ་གནས་ཚུལ་འདི་ཆགས་བསྡད་པ་རེད། དེ་ཡིན་ན་ཡང་ད་བར་ལམ་ནས་བྱས་བྱས་མི་ཁ་ཤས་ཅིག་གིས་མིང་ག་རེ་བཏགས་ཀྱི་ཡོད་མེད་ལ་མ་ལྟོས་པར་གང་ལྟར། དེང་སང་སྙིང་རྗེ་པོ་བཤད་བྱས་ནས་རྒྱ་ནག་དམར་ཤོག་ཚོགས་པ་ཟེར་གྱི་ཚིག་དེ་རིགས་བེད་སྤྱོད་བཏང་གི་ཡོད་མ་རེད་དེ། རྒྱ་ནག་མི་དམངས་སྤྱི་མཐུན་རྒྱལ་ཁབ་ཀྱི་རྩ་ཁྲིམས་ཀྱི་སྒྲོམ་གཞི་འོག་ལ་ཡ། དེ་ཁོ་ན་འོག་ལ་ཡ་ཚུད་པ་བྱས་ནས་བསྡད་ཀྱི་ཡིན་ཟེར་བྱས་བྱས་ཚིག་སྙན་པོ་འདི་འདྲའི་བཤད་ནས་འདི་འདྲའི་མང་པོ་ཅིག་བཤད་བྱས་ནས་གང་ལྟར་ད་ལྟའི་བར་དུ་ལོ་མང་པོ་ཞིག་གི་རིང་ལ་ལས་འགུལ་ལ་ཉམས་ཆག་ཕྱིན་ཡོད་རེད། ད་འདི་ལྟ་བུ་གི་ལས་འགུལ་རྩ་ཆེན་པོ་དེ་འདྲའི་ཉམས་ཆག་ཕྱིན་པ་ཡིན་ན་གྱོང་རག་ཡ་དེ་བོད་རྒྱ་ཆེན་མི་མང་རག་གི་ཡོད་རེད། དེ་ནི་བོད་རྒྱལ་ཁབ་ཀྱི་རག་གི་ཡོད་རེད། མི་རིགས་ཀྱི་རག་གི་ཡོད་རེད། འཛམ་བུ་གླིང་གི་མི་མང་གི་མདུན་ལ་ཡང་ངོ་ཚ་པོ་ཞེ་པོ་ཅིག་ཆགས་ཡོད་རེད། ད་ལྟའི་ཕན་ཆད་ལ་ལོ་བཅུ་ཕྲག་མང་པོ་ཅིག་གི་རིང་ལ་ཡ། རྒྱ་ནག་མི་དམངས་སྤྱི་མཐུན་རྒྱལ་ཁབ་ཀྱི་རྩ་ཁྲིམས་སྒྲོམ་གཞིའི་འོག་ལ་བསྡད་ཀྱི་ཡིན་ཟེར་བྱས་བྱས་བཤད་བཤད་བཤད་བྱས་པ་ལ་བརྟེན་ནས་ད་ལས་འགུལ་འདི་ཆགས་པ་རེད། ད་དྲང་པོ་བྱས་ན། རེད་བ། ད་དེ་རིང་སང་ཉིན་ཁོ་རང་ཚོ་གིས་བསམ་བློ་བཏང་ཤེས་ཀྱི་ཡོད་པ་ཡིན་ན། ཁྱེད་རང་ཚོ་གི་བསམ་བློ་དེ་འཁོར་མཁན་དང་ལས་འགུལ་དེ་སྤེལ་མཁན་དེ་ཚོ་གི་བསམ་བློ་ནང་ལོགས་ལ་ཨ་ལས་ད་ང་ཚོ་གི་བཤད་བཤད་ཐམས་ཅད་དེ་ད་འགྲུབ་འདུག་བསམ་བསམ་ཅིག་གི་བསམ་བློ་དེ་ཁྱེད་རང་ཚོ་འཁོར་ཤེས་དགོས་ཀྱི་ཡོད་རེད། རེད་བ། དྲན་པའི་ནང་ལོགས་བསྐྱར་དུ་སྐྱེ་དགོས་ཀྱི་ཡོད་རེད། དཔེར་ན། ལོ་ཁ་ཤས་ཅིག་གི་ནང་ལོགས་ལ་རྒྱ་ནག་གིས་བོད་ནང་ལོགས་ལ་ཡུལ་སྐོར་སྤྲོ་འཆམ་ལ་སོགས་པ། དེ་ནས་ཡུལ་མི་བརྙན་འཕྲིན་ལ་སོགས་པ་འདི་རིགས་བཏང་གི་ཡིན་ཟེར་བྱས་བྱས་མི་མང་པོ་ག་ཚོད་ཁྲིད་ཡོད་རེད། འདི་འདྲའི་མང་པོ་ཅིག་ཕར་ཁྲིད་པ་གི་འགྲོ་མཁན་དེ་ཚོ་དང་དེ་དང་འབྲེལ་ཡོད་དང་མ་འོངས་པ་ལ་འགྲོ་གི་ཡིན་བསམ་བསམ་མང་པོ་ཅིག་ཡོད་པ་འདི་གི་དེ་གི་ད་ལས་འགུལ་ལ་མཉམ་ཞུགས་བྱེད་ཐུབ་ཀྱི་ཡོད་མ་དྲང་པོ་ཞུས་ན། ལྷག་པར་དུ་བོད་ནང་ལོགས་ལ་སྐོར་ར་ཅིག་རྒྱག་ནས་སུ་ཡོང་ཚར་དུས་སྒང་ལ་ཡ་བོད་རང་བཙན་བཤད་མཁན་གྱི་མི་ལ་ཡིན་པ་ཡིན་ན་ཡང་ཕར་ཚུར་སྐད་ཆ་བཤད་ཡ་ལ་སོགས་པ་ཉུང་རུ་འགྲོ་ཡ་དང་མཉམ་ཞུགས་བྱེད་ཡ་ཕར་ཚུར་བཞག་རེད་བ། ད་དེ་གཅིག་རེད། ལྷག་པར་དུ་ང་ཚོ་ཡག་ཤོས་གཅིག་ལ། འོས་བསྡུ་གི་ལས་རིམ་འགྲོ་གི་ཡོད་རེད། འོས་བསྡུ་ལས་རིམ་ནང་ལོགས་ལ་ཡ་སྔས་མ་དང་པོ་དེབ་སྐྱེལ་བྱེད་དུས་མི་ག་ཚོད་ཙམ་དེབ་སྐྱེལ་བྱེད་ཐུབ་འདུག་པར་རིས་ཉུང་ཙམ་ག་ཚོད་བྱེད་འདུག་དེ་གནད་འགག་ག་ཐུག་ཡོད་རེད། ད་མ་འོངས་པ་ལ་ཡ་རྒྱ་ནག་གིས་གོ་སྐབས་འདི་འཚོལ་བྱས་བྱས་ད་ཁྱོད་རང་ཚོ་འོས་ཤོག་བླུག་ཡག་གི་མཚམས་བཞག་དགོས་པ་རེད་ད་ཟེར་བྱས་བྱས། དེ་གི་ཆ་རྐྱེན་ཅིག་སྤྲད་ནས་བོད་ནང་ལོགས་ལ་མི་སྐད་བཏང་ཡོང་གི་རེད་བ། ད་ག་ནང་བཞིན་གྱི་དེ་ལས་སྡུག་པ་ཅིག་ལ་ཡ་ཁྱོད་རང་ཚོ་གིས་རང་དབང་དཔྱ་དངུལ་ལག་དེབ་ཀྱི་པེ་ཤ་སྤྲད་ཀྱི་ཡོད་རེད། དངུལ་སྤྲད་ཀྱི་ཡོད་རེད། དེ་སྤྲད་ཀྱི་མིན་ཟེར་བྱས་བྱས་ཁྱོད་རང་གི་ཚོ་གི་དམ་བཅའ་ཞིག་བཞག་པ་ཡིན་ན་ང་ཚོ་བོད་ནང་ལ་ཡོང་ཡག་གི་ལམ་ཁ་སྤྲད་ཀྱི་ཡིན་ཟེར་བྱས་འདི་འདྲའི་གི་ཆ་རྐྱེན་མང་པོ་ཅིག་གི་ཐོག་ནས་བོད་ནང་ལ་སྐད་བཏང་གི་རེད། 100%་བཏང་གི་རེད། རིམ་པས་བྱས་ནས་སླེབས་ཀྱི་རེད། རྒྱ་ནག་སྲིད་བྱུས་རེད་བ། རིམ་པས་བྱས་ནས་སླེབས་ཀྱི་རེད། དེ་ཡིན་དུས་སྒང་ལ་ཡ་འདིའི་ཐོག་ནས་ག་རེ་མཐོང་གི་ཡོད་རེད་ཟེར་ན་རག་ཡ་གང་ཡང་མེད་པ་ཅིག་ལ་ཡ། བོད་ཀྱི་འཐབ་རྩོད་དེ་ནུས་པ་ཆུང་རུ་ཆུང་རུ་འགྲོ་ཡ། དོན་དག་དངོས་པོའི་གནས་ཚུལ་འདྲ་ཅིག་བཤད་པ་ཡིན་ན་དངོས་གནས་དྲང་གནས་ཀྱི་མི་དགོས་མིས་མ་ཆོད་པ་བྱས་བྱས། བོད་མི་ཤི་གསོན་གཉིས་ཀ་གཞིས་ལུས་རྒྱ་ཆེ་མི་མང་ལྷག་པར་དུ་རང་ལུས་མེར་སྲེག་བཏང་མཁན་འདི་གི་འདི་གི་མངོན་འདོད་དེ་སྒྲུབ་ཡ་ཕར་བཞག་བྱས་ནས་དངོས་གནས་དྲང་གནས་བཤད་པ་ཡིན་ན་བླ་བཙོང་ཡ་འདྲ་པོ་ཆགས་ཀྱི་ཡོད་རེད་ད། སྐད་ཆ་སྡོམ་འདྲ་པོ་དེ་འདྲ་ཆགས་ཀྱི་ཡོད་རེད། དེ་ཡན་ཆད་ཀྱི་རྒྱ་ཆེའི་གཟིགས་པ་པོ་རྣམ་པ་ཚོ་གི་ལོ་རྒྱུས་ཀྱི་དྲན་རྟེན་འདྲ་པོ་ཅིག་ཆགས་ཀྱི་རེད། ཕྱི་ལོ་2126་གི་ལོ་ལ་ཡ། ཨ་རིའི་ནིའུ་ཡོག་ས་གནས་མི་མང་གིས་གསུམ་བཅུ་དུས་དྲན་ལ་མཉམ་ཞུགས་ག་འདྲས་སེ་གནང་འདུག་དང་མི་འདུག་དེ་གསལ་པོ་ཅིག་སྟོན་ཡག་གི་ཆེད་དུ་ལ་དམིགས་བསལ་གྱི་གསར་འགྱུར་ཡང་ཤུགས་ཆེ་ཆེ་འདྲ་ཅིག་འདུག་སེ་བྱས་ནས་བཏང་གི་ཡོད། ད་ག་ནང་བཞིན་གྱི་ད་དེ་དང་འབྲེལ་བའི་ཐོག་ནས་ལས་འགུལ་མང་པོ་ཅིག་ མུ་མཐུད་ནས་འགྲོ་ཐུབ་ཡ་ཅིག་དང་ཆབ་སྲིད་ཀྱི་ལས་འགུལ་མང་པོ་ཅིག་འགྲོ་ཐུབ་ཡ་ཅིག་གི་ཐོག་ལ་རེ་བ་རྒྱག་གི་ཡོད། ད་དེ་ནས་གལ་ཆེན་པོ་གཅིག་ལ། ད་ཆེ་ས་ནས་ང་རང་ཚོ་རྒྱབ་གཏད་ས་དེ་ཨ་རི་འདྲ་པོ་རེད། རེད་བ། ང་ཚོ་གདོང་གཏད་ས་ཁ་གཏད་ས་དེ་རྒྱ་ནག་རེད། རེད་བ། གོང་དུ་ཞུས་པ་ནང་བཞིན་རྒྱ་ནག་གི་ཆབ་སྲིད་ཀྱི་འགྲོ་སྟངས་ཀྱི་ཐོག་ནས་ང་རང་ཚོ་སིམ་འཛུལ་བྱས་བྱས་བོད་པའི་སྤྱི་ཚོགས་ནང་ལ་དཀའ་ངལ་ག་རེ་འཕྲད་ཀྱི་ཡོད་མེད་དེ་བཤད་མ་དགོས་པ་ཅིག་རེད། ད་ང་ཚོ་རེ་བ་རྒྱག་ས་ཨ་རི་གཞུང་འདྲ་པོ་ཡིན་པ་ཡིན་ན། ད་ང་རང་ཚོ་གོ་བསྡད་ཡ་འདི། བཙན་བྱོལ་བོད་མིའི་སྒྲིག་འཛུགས་བྱས་བྱས་ད་ཚིག་འདྲ་པོ་ཅིག་དཔེ་ཞེ་པོ་ཅིག་གི་ཐེབས་ཆག་ཅིག་དང་རླབས་པོ་ཅིག་གི་བེད་སྤྱོད་བཏང་བཞག་པ་འདི། ཞལ་བཞེས་ཞེ་དྲག་གནང་གི་མེད་པ་དང་། ད་བོད་གཞུང་ཟེར་ཆོག་རེད་བ། དེའི་སྒང་ལ་ཕར་བསྒྱུར་ཡག་གི་ཐོག་ལ་ཡ་དགོངས་པ་བཞེས་ཀྱི་ཡོད་པའི་གི་ཚུལ་འདྲ་པོ་ཅིག་ད་ང་ཚོ་གོ་བསྡད་ཀྱི་ཡོད་རེད་བ། འདི་ཚོའི་ཐོག་ལ་ཡིན་པ་ཡིན་ན་ཡང་ཨ་རིའི་གཞུང་ལ་ཡ་དངོས་གནས་དྲང་གནས་ཅིག་སེམས་གཏིང་ནས་གི་རེ་སྐུལ་དང་འབོད་སྐུལ་དང་དེ་འདྲའི་གི་ཐོག་ལ་ཡ་འོ་ཐུག་ཅིག་སྐུལ་འདེད་དང་མ་སོང་ན་གནང་རོགས་གནང་ཟེར་ནས་ཞུ་ཡ་བྱས། འདིའི་ཐོག་ལ་ང་རང་ཚོ་ཡིན་པ་ཡིན་ན་ཡང་མི་གཞན་པ་གཅིག་གིས་ཁྱོད་རང་ཚོ་གི་གཞུང་འདི་བསྐྱར་གསོ་བྱེད་དགོས་རེད། ཁྱོད་རང་ཚོ་གཞུང་ངོས་ལེན་བྱེད་དགོས་རེད་ཟེར་ལབ་འོང་དུས་ག་ལ་དངོས་གནས་བྱས་ན་ང་ཚོ་དགའ་གི་ཡོད། དགའ་དགོས་ཀྱི་ཡོད་རེད་བ། དགའ་དགོས་ཡ་གི་གནས་སྟངས་ཅིག་ཆགས་ཀྱི་ཡོད་རེད་བ། དེ་འདྲའི་འདྲ་ཅིག་ཡིན། ཨ་ནི་ད་དེ་རིང་གི་ལས་རིམ་དེ་དེ་འདྲ་ཅིག་ལ་མཇུག་སྒྲིལ་བྱས། ཨ་ནི་ལས་རིམ་དེ་གསན་གཟིགས་གནང་མཁན་ཚང་མ་ལོ་ལ་ཡ་སྙིང་ཐག་པ་ཐུགས་རྗེ་ཆེ་ཞུ་ཡ་ཡིན། བཀྲ་ཤིས་བདེ་ལེགས།